ད་དེ་ནི་འཁོར་བ་ཞིག་ཏུ་འཁྲུལ་སྣང་གཙོ་ཡིན་གྱི་རྒྱུ་མཚན་གྱིས་ནི་ང་རང་སོང་ཅིག་གཙོ་བོ་ཚེ་ནི་ཚེ་སྔ་མ་ནས་ཕྱི་མ་སྔ་མ་འགྲོ་རྒྱུ་ཡོད་མེད་ལྟ་བུ་ཞིག་སྣང་བ་ཤར་ཡོད་ཞོར་འཁྲུལ་པའི་སྣང་བ་ཙམ་མ་གཏོགས་འཁྲུལ་པའི་སྣང་བ་ཞིག་མ་གཏོགས་ཅིག་ཡོད་མེད་ཀྱི་གནས་ཚུལ་ལ་དེ་མ་རྒྱུས་མ་མི་ཞིག་ཡོད་མ་རེད་ཟེར། ད་གིན་ལབ་པ་ནང་བཞིན་ང་མི་རྟོག་གེ་ཡིན་མི་ཤེས་པ་དེ་རིགས་ཁོ་མི་ཡོང་དུ་བྱ་རོགས་ད་གིན་ཡོང་བྱ་རོགས་ཁོའི་ཡོང་དུ་བྱ་རོགས་ཡོད་ནི་ཀྱང་མ་ཤེས་དེ་ནི་ཤེས་དགོས་རེད། དེ་ཚོ་ཤེས་ནི་དེ་ཚོ་ག་རེ་གསུང་དགོས་ཟེར་ན་གང་ཟག་ཕུང་པོའི་རྒྱུན་མི་འདྲ་བ་ཙམ་མ་གཏོགས་ཅིག་གིས་གང་ཟག་རང་ཉིད་ཀྱི་ངོ་བོ་དེ་རྟག་པའི་ངོ་བོ་བཞག་རྒྱུན་མ་བཞག་འོང་དུས་སྐབས་ལ་འབྱུང་བ་ནང་བཞིན་གཅིག་གི་ཐོག་ནས་རྒྱུན་བཞག་མི་ཐུབ་དུས་ཙམ་ནས་ད་གང་ཟག་རྟག་པ་ངོ་བོ་བཞག་དགོས་རེད་ཟེར་བ་དེ། གང་ཟག་རྟག་པ་འཁོར་བ་ཉིད་ལ་སོང་ནས་འོག་ནས་འཇིག་པའི་རིགས་པ་འདི་དག་ལ་འགའ་ཞིག་གཙོ། ད་ང་དགོན་པ་འདི་ནང་ལ་ད་ཡོད་པའི། དཔེར་ན་བློ་གསལ་གླིང་འདྲ་བ་ཞིག་ན་ཕལ་ཆེར་གྱི་30-60་ཙམ་བྱས་པ་རེད། དེ་ནང་ནས་ད་ད་རེས་ཐུགས་རྗེ་གི་རྣམ་པ་ཚོ་དང་ཚིག་གཉིས་ཞུ། ཁོ་དེ་སོང་ན་ཁོ་གླ་ཆ་ཞིག་ལེན་འོང་དུས་སྐབས་དེ་ནས་དགེ་རྒན་དགེ་ཕྲུག་བར་ལ་འབྲེལ་བ་ལ་ཡང་དཔེ་འདི་གི་ཐོག་ཁུངས་འདུག་བ་རེད། དེ་འདི་ཙམ་ནི་ཁོ་ད་ཅིག་དགོན་པ་འདི་ནང་ཡིན་ན། དམིགས་བསལ་གྱི་ད་ཡིན་ནོ་ཡོད་པའི་རྒྱུན་འཛུགས་ཡོངས་སུ་རྫོགས་པ། ཡིན་ནོ་ཡོད་པའི་ལས་ཀ་ཡོད་པའི་ཆེ་ཤོས་ལས་ཀ་ཡོངས་སུ་རྫོགས་པ་དེ་ཚང་མ་ཕུགས་བསམ་ཡོད་པའི་བླ་སློབ་འབྲེལ་བ་དེ་དེ་མཉམ་པོ་ཞུ་བྱས་པ་རེད། ད་དེ་ལ་གླ་ཆ་ལེན་ཡག་དང་གླ་ཆ་སྤྲད་ཡག་དེ་བྱས་པ་ཡིན་ན་དེ་གི་ཏོག་ཙམ་ཅིག་ཤུགས་རྐྱེན་འདྲ་བོ་ཅིག་སོང་ནས་གཞན་པ་ཅིག་དེ་བྱེད་ཀྱི་མི་འདུག་ད་དེ་ནི་ང་ཆེན་པོ་བརྩི་དགོས་འདུག་ད་དེ། Consider the relationship between the teacher and the student very important. And so, བརྟག་དཔྱད་བཏང་བ། ས་དགེ་བཤེས་གཉེན་ལ་བརྟག་དཔྱད་གཏོང་མི་ལ་སྐད་ཆ་དྲིས་སོ་སོ་གི་བླ་མ་དེ་ལ་བརྟག་དཔྱད་གཏོང་འགྲོ་གི་རེད་མ་གཏོགས། ཨ་ནི་སློབ་གྲྭ་ཡིན་ན་ཁོ་སྒྲིག་འཛུགས་ཅིག་ཐོག་ནས་ཁྱོད་འཛིན་གྲྭ་འདི་དགེ་རྒན་འདི་ཟིན་གྱི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་རྩ་བ་ཉིད་ཡོད་མ་རེད། དེ་གནད་འགག་ཆེན་པོ་བརྩི་དགོས་པ་རེད། གལ་སྲིད་ཁོ་ནི་སོ་སོ་འདོད་པ་ཡོད་ན་འདྲ་མེད་ན་འདྲ་ངེས་པར་དུ་འགྲོ་དགོས་ངེས་ཅིག་ཡིན་ན། ཡང་བླ་སློབ་བར་ལ་འབྲེལ་བ་དང་མོས་མཐུན་ཡོད་པ་དང་མེད་པ་ཚང་མའི་ཐོག་ནས་ཆ་ཤས་ཚང་མ་ཚང་མའི་དཀའ་ངལ་འཕྲད་དགོས་པ་རེད། དེ་ཡིན་དུས་ཙང་ནི་མི་རྣམས་ཀྱི་བླ་སློབ་ཀྱི་འབྲེལ་བ་དེ་གི་དེ་དགེ་རྒན་ཡིན་ན་ཡང་སོ་སོ་རང་ཉིད་ཀྱི་ཐོག་ནས་སློབ་མ་དེ་སློབ་མ་ལ་གདོང་ལེན་བྱེད། སློབ་མ་ཚོ་ཡིན་ན་ཡང་གཙོ་བོ་དེ་བརྟག་དཔྱད་མང་པོ་གཏོང་ནས་ནི་སོ་སོ་ངེད་གཉིས་བླ་མ་བསྟེན་ཐུབ་ས་རེད་སོང་འདྲ་བོ་དེ་འདྲ་ཡིན་ན་དེ་བྱས་ནས་འགྲོ་དགོས་པ་རེད། ཡིན་ན་ཡང་ཡིན་ན་ནི། དཔེ་ཆའི་མ་འགྲོ་བ་ཅིག་ནས་བསྡད་ཆོག་གི་མ་རེད། སྲིད་ཀྱི་མི་གཅིག་བསྡད་ཆོག་གི་མ་རེད། གལ་སྲིད་སོ་སོ་བླ་མའི་མདུན་ནས་ཨ་ནི་སོ་སོ་ལོ་གཅིག་གི་ཉིན་གྲངས་དབང་ཚད་དེ་ཚོ་ཞུས་ནས་དེ་མ་བྱས་པ་ཡིན་ན་ཨ་ནི་ལོ་མཐའ་ལ་ག་རེ་ཟེར་དགོས་རེད། བླ་མའི་མཚན་རྟགས་མེད་པ་ཡིན་ན་ཨ་ནི་རྒྱུགས་སྤྲོད་ནང་ཞུགས་ཆོག་གི་མ་རེད། འཛིན་གྲྭ་གོང་འགྲོ་ཆོག་གི་མ་རེད། ཡིན་ན་སོ་སོའི་བླ་མ་དེ་བཙལ་དགོས་རེད། དེ་ཡིན་ན་ཡང་ཁྱོད་རང་དགེ་རྒན་དེ་ཚོ་འགྲོ་དགོས་ད་ཟེར་ཡ་དེ་འདྲའི་གི་དབང་ཡོད་བྱེད་ཡ་དང་། ང་ཚོ་བློ་ཁྲིད་ཡོད་མ་རེད། དེ་མིན་གྱི་ད་ང་ཚོ་ལོ་ལོ་ལ་སོ་སོར་དགེ་རྒན་བརྗེ་པོ་རྒྱག་གི་ཡོད་མ་རེད། དགེ་རྒན་གཅིག་བསྟེན་ས་དེ་ད་ཁོ་མ་ཤེས་པ་དེ་དགེ་རྒན་བསྟེན་འགྲོ་གི་རེད། དེ་བྱས་ཏེ་སློབ་མའི་བར་ལ་དམ་ཚིག་གི་འབྲེལ་བ་དེ་དཔེ་མ་སྲིད་པ་ལྟ་བུ་ཆགས། ད་དུ་དུ་ནི་ཕྱི་ན་གཞི་བྱས་དེ་དངོས་གནས་ཡོད་རེད། ད་དེ་དེ་ལྟ་བུ་ཅིག་ཆགས་འོང་དུས་བར་ད་དེ་འགོ་བཙུགས་ས་དེ་ང་ཚོ་ད་དེ་ཡག་པོ་ཅིག་ཆགས་པ་ཡིན་ན་ཕྱི་ཤུགས་བྱ་བ་ཡོད་ཚུལ་དང་ཁོ་རང་རང་བཞིན་གྱིས་བཀྲ་ཤིས་པ་ཡིན་དགོས་པ་རེད། དེ་མ་ཡིན་པའི་ལས་སྡེ་གཞན་ག་རེ་ཡོད་ན་ཡང་དེའི་ཐོག་ནས་དཔེ་ཡག་པོ་ཅིག་ཕུན་སུམ་ཚོགས་པ་ཅིག་ང་མི་སྒེར་གཅིག་ཡིན་ཙང་ཞུ་བ་མ་རེད་པ། ངས་ག་རེ་ཟེར་ན་དགོན་པ་ནང་ནས་ཡོད་པའི་གི་ཁྱེད་རང་བོད་ཆས་ཀྱི་ཚ་ནུས་གནས་སྟངས་འདྲ་བོ་ཡོད་དེ་འདྲ་ཡོད་རེད་ཟེར་ནས་ཁྱེད་རང་ཚོ་ང་ཚོ་ཕེབས་པ་ཡིན་ཟེར་ངས་ཡོད་ཚབ་ཅིག་ཚ་མིན་ཚབ་ཅིག་འགྲོ་སོང་གཅིག་པ་འདྲ་བོ་ཞུ་བ་རེད་ཟེར་དེ་ཞུ་གི་ཡོད་མ་གཏོགས་མི་སྒེར་གཅིག་ཡིན་ཟེར་ཞུ་གི་ཡོད་མ་རེད། རྣམ་པ་ཚོ་ག་རེ་ཟེར་རེད། ཐུགས་མཉེས་པོ་དང་ཡག་པོ་ཆགས་ཡོད་ན། I hope we wish you all to be good, you know, learning here in this monastery. ท่านก็อวยพรขอให้เรามีความสุขในการช่วงเวลาที่เราอยู่ร่วมกัน When is the education system starts? At what age can they join system? 那个结婚的时候，这些是啥？主要是说这个变变的结果。 སློབ་གཉེར་བཟོ་ཡ་གི་དུས་ཚོད་དེ། དཔེར་ན་དང་པོ་ཡང་བཟོ་དུས་ཙ་ནི། ད་ལོ་ཆུང་ཆུང་དེ་འདྲ་ཡིན་ན་ང་རང་ཚོ་མཚན་ཉིད་སློབ་སྦྱོང་ཟེར་མཁན་དེ་ཏོག་ཙམ་བསམ་བློ་བཏང་ཐུབ་མཁན་ཞིག་མིན་ན་ཡོང་མི་འདུག་བ། དེ་མིན་དུས་ཙ་ནི་དཔེར་ན་ལོ་བདུན་བརྒྱད་བརྒྱད་དགུ་དེ་འདྲ་ཡིན་ན་སློབ་གྲྭ་ནང་ཕེབས་དགོས་ཡོད་མ་རེད། དམིགས་བསལ་ཁྱེད་རང་ནས་ཁ་ཐུག་ཞུ་ཡ་ཡོད་མ་རེད། ཡོད་མ་རེད། ཨ་ནི་ལོ་ཡ་ལོ་ཚད་ཡ་རྦད་དེ། ག་རེ་ཟེར་དགོས་རེད། ཆེ་བ་ལོ་ཚད་ག་ཚོད་རེད། འདི་གི་གོང་ལ་ཡང་། ཡ། འོ་ཡ་མཐོན་པོ་ཡིན་ན་འཛུལ་མི་ཆོག་དེ་སྲིད་ཅིག་ཡོད་རེད། ཡང་ངོ་མ་གཅིག་སུ་ཞིག་མེད་ཟེར། ཨོ་རེད། སྔོན་མ་ཡིན་ན་དེ་འདྲ་ཡོད་ཡིན་ས་རེད། ད་ལྗིད་ཁུག་ལ་ཨ་ནི་ལོ་ཚད་ཨ་ནི་ཅིག་ལོ་མཐོན་པོ་ཆགས་སོང་ན་ཚད་འདི་འདྲ་ཅིག་ན་འཛུལ་ཆོག་གི་རེད། འདི་འདྲ་ཅིག་ན་འཛུལ་ཆོག་གི་མ་རེད་ཟེར་ཡ་ཚད་དེ་གོང་ནས་ཡོད་མ་རེད། ད་འོག་ལ་འདྲ་བོ་བྱས་ན་ཡང་ཚད་ཟེར་གི་ཡོད་མ་རེད། ཡིན་ནའི་དང་པོ་ཁྲིད་ཡོང་རྒྱུ་དེ་ད་ཁྱེད་རང་ལ་ཞུ་ཡ་དེ་ཚད་ཡོད་རེད། ངས་མི་འགྲོ་བ་གྲངས་མ་ན་ཁོང་ཚོ་དཔེ་ཆ་མ་ནི་ཟེར་ཡ་དེ་ཚོ་ཚེ་འདི་ང་ཚོ་ནང་བཞིན་ཅིག་བླ་མའི་ཚིག་དཔེ་མི་སྲིད་པ་མང་པོ་གསུངས་ཡོད་རེད་བ། ཡིན་ན་ད་དེ་ཚོ་ཤེས་མི་དགོས་པ་ཅིག་ད་སློབ་མའི་གི་གནད་དོན་གསུམ་ཐོག་ལྟ་གི་རེད་ཟེར། གཅིག་དེ་སོ་སོ་བསྟེན་ས་གི་བླ་མ་དེ་དཔེ་མི་སྲིད་པ་གི་ད་ཁོ་སོ་སོ་ལ་དཔེ་གཞུང་བཀའ་པོད་ནང་ག་རེ་བཀླགས་ན་ཡང་བཀླག་ཐུབ་མཁན་གྱི་ཤེས་ཡོན་དེ་ལ་བརྩོན་པའི་རྩེ་གྲ་དེ་འདྲའི་དགོས་ཡོད་པ་དེ་ལྟ་གི་རེད་ཟེར། གཉིས་པ་དེ་ག་རེ་ལྟ་གི་རེད་ཟེར་ན། རིགས་གཅིག་ཁོ་ཤེས་ཡོན་ཀུན་སྤྱོད་དེ་ཚོ་ཡག་པོ་མེད་ན་བླ་མ་བསྟེན་ཐུབ་མ་རེད་བ། དེ་ཡིན་ཙང་ནི། ཨ་ནི་ཀུན་སྤྱོད་དེ་ཁོ་ཕྱི་འདུལ་བ་དང་མཐུན་པ་ཀུན་སྤྱོད་ཡག་པོ་ཞིག་ཡོད་པ་དེ་ནི་ཀུན་སྤྱོད་དེ་ཁོ་ཡག་པོ་ཡོད་མེད་ཅིག་དེ་འདྲས་ཅིག་བལྟ་དགོས་རེད་ཟེར། གསུམ་པ་དེ་ག་པར་བལྟ་དགོས་རེད། གསུམ་པ་དེ་དཔེ་གལ་ཆེན་པོ་རེད། ཆ་རྐྱེན་སྔ་མ་གཉིས་ཚང་བ་ཡིན་ན་ཆ་རྐྱེན་ཕྱི་མ་དེ་ཁོ་ང་ཚོ་ས་ཆ་འདི་ལྟ་བུ་བྱས་ན་ཁོ་ཁོར་ཡུག་གི་ཆ་ནས་ཞེ་དྲག་ཞེ་དྲག་ཕུན་སུམ་ཚོགས་པ་གང་ཡོད་མ་རེད། མི་ཡོད་མ་རེད། དེ་ནས་དགེ་ཕྲུག་ཁོ་རང་ཆེད་དུ་སློབ་མའི་ཆེད་དུ་དུས་ཚོད་དེ་རེད་བ། ལོ་གཅིག་ནང་ལ་བོད་ཟླ་བ་བདུན་ཅུ་རྗེས་མའི་ནང་དུ་སློབ་མ་དང་མཉམ་དུ་ཤི་ཡིན་དཀའ་ལས་རྒྱག་ཐུབ་ཡོད། དེ་འདྲའི་གི་ཁྱད་ཆོས་སུ་སོང་ངེས་བྱས་ན་ད་སློབ་མ་དེ་ག་སོང་བླ་མ་ཞིག་ད་ལྟ་སྟངས་ཚོད་བསྡུས་བཞག་ན་དེ་འདྲ་ཞིག་རེད། དེ་འདྲ་བྱས་ན་ཁོ་དགེ་རྒན་བྱེད་ཡ་རེ་བ་དེ་བྱེད་ཀྱི་རེད། ད་བླ་མའི་མིང་ནས་སོང་ན་བཏང་པ་ཡིན་ན་ད་ཁོ་རང་ལ་ཚད་ཟེར་གི་ཡོད་མ་རེད་བ། ཆ་རྐྱེན་དེ་འདྲའི་ཚང་མིན་ཡིན་ན་སོ་སོའི་གནས་སྟངས་དཔག་སྟེ། ང་སློབ་མ་དེ་དོན་གཉེར་བྱེད་མི་བྱེད་ལྟ་ཡོད། ཡིན་ན་ཡང་ངའི་གི་མཐོང་བསྡད་པ་ནང་བཞིན་བྱས་པ་ཡིན་ན་99%དོན་གཉེར་བྱེད་ཀྱི་རེད། ཁོ་རང་ལ་ཆ་རྐྱེན་དེ་འདྲ་ཞིག་ཡོད། སློབ་མའི་ངོས་ནས་རེ་བ་དེ་འདྲ་བྱེད་མི་ཡིན་ན་99་ཨ་ནི་ཁོ་བླ་མ་དེ་གི་སློབ་མ་དེ་དོན་གཉེར་བྱེད་ཀྱི་རེད། དེ་འདྲའི་རེ་བ་བྱེད་མི་ཅིག་བྱུང་སོང་ན། ཡིན་ན་ད་1%སོ་སོའི་གནས་སྟངས་དཔག་སྟེ་དཀའ་ངལ་འདྲ་མི་འདྲ་ཡོང་སྲིད་ཡོད་པ་དེ་རེད། Second question. སྲོལ་རྒྱུན་འདི་ནི་དགེ་བཤེས་གཅིག་ཁོ་གཅིག་དེ་གསུམ་ནས་ཁྲིད་པ་ཡིན། དེ་གཅིག་ལ་ག་རེ་ཆགས་རེད་ཟེར་ན། སྐད་ཆ་གི་དོན་དག་གཅིག་གི་ཁོ་དགེ་རྒན་མི་འདྲ་བ་གསུམ་དགེ་བཤེས་མི་འདྲ་བ་གསུམ་ལ་དེ་དེ་ནི་ཁོ་ཕུན་སུམ་ཚོགས་པ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་གཅིག་རེད། དེ་ནི་ཁོ་དབུ་མ་རྒྱག་ནང་བཞིན་མཛད་འདུག་ཕལ་ཆེར་ག་བ་ཡིན་ན་འདྲ་མ་རེད། དགེ་བཤེས་དོན་དག་གཅིག་དེ་དགེ་རྒན་མི་འདྲ་བ་གསུམ་གཉིས་གསུམ་ངོས་ནས་ཁྲིད་ཡོང་དུས་ཁོ་དམིགས་བསལ་གྱི་གཅིག་ངོས་ནས་ཁོ་ན་གཞན་པ་ངོས་ནས་མ་གོ་བ་དེ་ཚོ་གཞན་པའི་ངོས་ནས་གོ་ཡ་དང་གཞན་པའི་ངོས་ནས་མ་གོ་བ་གཅིག་ངོས་ནས་གོ་ཡ་ཡང་འགྲེལ་བཤད་ཡིན་ན་ཏོག་ཙམ་མི་འདྲ་བ་དེ་གོ་ཡ་དེ་བྱས་ཏེ་ཁོ་རང་ལ་ཡང་ཁྱད་པར་ཆེན་པོ་ཞིག་ཆགས་དགོས་པ་འདི་རེད།